ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་12ཧེ་ད་ཚེས་16ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་ངས་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ད་ཚེས་15ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ད་ཅིག་ཧེ་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ཁ་སང་ད་ཚེས་15ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ད་ཅིག་ཧེ་ད་དམག་མི་ངོས་ནས་ཨ་ནི་མི་མེད་ག་ད་ཅིག་གྲུ་གཟིངས་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡ་དེ་ད་ཅིག་ཧེ་ད་ཆུ་འཛུལ་དམག་གྲུ་ཅིག་ཨ་ནི་གཏོར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་འདི་ད་ལྟ་ཆུ་འཛུལ་དམག་གྲུ་དེ་ག་ད་ཅིག་གཏོར་ས་དེ་ཡང་ད་འདི་ད་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡ་གྲུ་ཁ་ད་ལྟ་ནོ་བོ་རི་སི་ཀོ་ལབ་མཁན་ཅིག་གང་ལྟར་ཅིག་ཡོད་པ། འོ་དེར་སོང་ད་འདི་ད་ལྟ་གྲུ་ཁ་ནང་ལ་ཡོད་རྒྱུ་དེ་ད་ཅིག་ཆུ་འཛུལ་དམག་གྲུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཡུཀ་རེན་ག་ད་ཅིག་ད་ར་ཤི་ཡ་ད་ཆུ་འཛུལ་དམག་གྲུ་ལ་གཏོར་སྐྱོན་བཏང་སོང་ར། ཡང་མ་དེ་འདྲའི་ག་ད་ཅིག་གཏོར་སྐྱོན་བཏང་སྟངས་འདྲ་བོ་དེ་ད་ད་ལེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་ད་ཅིག་དམག་དེ་ཤོར་རེད་ན་སོང་རྗེས་ཨ་ནི་ཐེངས་མ་དང་པོ་འདྲ་བོ་དེ་གང་ལྟར་ཅིག་རེད་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ག་ད་ཅིག་ཁས་ལེན་ལོག་སྟངས་ཡང་མ་ཕར་ར་ཤི་ཡ་ལ་ད་ཅིག་གཏོར་སྐྱོན་བཏང་སྟངས་ཅིག་གང་ལྟར་ཅིག་ཡ་རུ་ད་དེ་ཚོ་གང་ལྟར་ཉི་མ་ཉི་མ་ལ་ག་ད་ཅིག་ཞེད་སྣང་ཚ་རུ་ཚ་རུ་ཡང་མེད་ན་ཉི་མ་ཉི་མ་ལ་ག་ད་ཅིག་ཚད་མཐོ་རུ་མཐོ་རུ་བཏང་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ད་ཁ་སང་ཡུཀ་རེན་ངོས་ནས་ཨ་ནི་དེ་འདྲའི་ག་ད་ཅིག་ར་ཤི་ཡའི་ག་ད་ཆུ་འཛུལ་དམག་གྲུ་ལ་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་འདི་ད་ལྟ་ཆུ་འཛུལ་དམག་གྲུ་དེ་རྦད་དེ་ག་ད་ཅིག་རྩ་མེད་བཟོ་ཚར་ཡོད་དེ་འདྲ་གང་ལྟར་བས་གསལ་བསྒྲགས་ད་བྱས་འདུག་བ། ད་རྡོག་རྡོག་གང་ལྟར་འདི་ད་ལྟ་ཆུ་འཛུལ་དམག་གྲུ་དེ་ངོས་ནས་ཨ་ནི་ལས་ཀ་བྱེད་ཐུབ་པའི་མེད་རྒྱུ་ཞིག་གང་ལྟར་ཟེར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་རྦད་དེ་གཏོར་སྐྱོན་ཤུགས་ཆེ་བཏང་ནང་དེ་གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་རྦད་དེ་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སློག་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་རེད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཅིག་ཡུཀ་རེན་གྱི་གཏོར་སྐྱོན་བཏང་སྟངས་དང་གང་ལ་ད་ང་ཚོ་འཐབ་ཇུས་རང་བཞིན་སྒང་ནས་ཡིན་ན་རེད། གང་ལྟར་དེ་དམག་སྤྱིའི་ཐོག་ནས་རྦད་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཞིག་ལ་ཁོ་ཚོ་དེ་འདྲའི་གཏོར་སྐྱོན་དེ་བཏང་གི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡ་ད་ཆུ་འཛུལ་དམག་གྲུ་དེ་འདྲ་ཆ་མཚོན་པ་ན་རྦད་དེ་ཞེ་པོ་གལ་ཆེ་བོ་ཡིན་ལབ། ད་འདི་གི་ཆུ་འཛུལ་དམག་གྲུ་དེ་བཟོ་ཡ་ལ་ཕལ་ཆེར་ད་སྤྱིར་བཏང་ང་ཚོ་ནམ་རྒྱུན་འདྲ་བོ་ན་ཨ་ནི་ཨ་རི་གི་ཌོ་ལར་ས་ཡ་400ཙམ་དགོས་ཀྱི་འདུག་བ། ད་ཡིན་ན་ད་ལྟ་ཟེར་ལ་ད་ཨ་རི་དང་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་ཞེ་པོ་ཞིག་གང་ལྟར་བཏང་བ། ད་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ཨ་ནི་ད་དེའི་ག་ད་ཅིག་ཆུ་འཛུལ་དམག་གྲུ་རིགས་དེ་འདྲ་བཟོ་བྱུང་ན་ཨ་ནི་རྦད་དེ་ཨ་རིའི་ཌོ་ལར་ས་ཡ་500དེར་བཏང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཡང་ཡུཀ་རེན་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གྱོང་གུན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཡུཀ་རེན་གྱི་ད་ཅིག་གསལ་བསྒྲགས་བྱས་པ་ནང་ད་ཡང་ནི་ངའི་གནས་ཚུལ་དེ་འདྲ་གི་ཆུ་འཛུལ་དམག་གྲུ་ཅིག་རྩ་མེད་བཟོ་ན་ད་དེ་ཡུཀ་རེན་རྒྱལ་ཁ་ཤོར་རོ། ད་དེ་ག་རེ་ཟེར་ན་དེ་རྩ་མེད་བཟོ་མཁན་དེ་ད་ཅིག་ཡུཀ་རེན་གྱི་ད་ཅིག་མི་མེད་གྲུ་གཟིངས་ཡིན་ན་ཡང་དེ་གི་མཚོན་ཆ་ཡང་དེ་འདྲ་གི་རྦད་དེ་གོང་ཆེ་བོ་དེར་གལ་མ་རེད་བ། ད་གང་ལྟར་གོང་ཆུང་ཆུང་ཞིག་ཡིན་ན་གོང་ཆེ་བོ་ཞིག་ཏག་ཏག་ཟེར། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཁ་སང་དེ་ག་ལ་གང་འཚམ་རྒྱལ་ཁ་ཤུགས་ཆེ་བོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཕ་གི་ད་ལྟ་ད་ཅིག་མཚོ་དམག་གི་གྲུ་ཁ་ལ་ཡང་དེ་གང་ལྟར་དམག་སྒར་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་དཔོན་སུ་ལ་ཡ་བྱས་ན་ད་ཅིག་བཏང་གཏོར་སྐྱོན་ད་ཁ་སང་བཏང་ཞིག་ཟེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ཅིག་བམ་སོར་འབར་དུས་དེ་འདྲའི་བརྙན་ཐུང་ཡང་མཐོང་ཡ་འདུག་བ། ད་ཡིན་ན་དེ་འདྲ་གི་གཏོར་སྐྱོན་བཏང་ཡིན་ན་གང་ལྟར་ད་ཅིག་གང་ལྟར་ཕ་གི་ད་ལྟ་གྲུ་ཁ་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དེ་ད་ཅིག་མཚོ་དམག་གི་གྲུ་གཟིངས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཆུ་འཛུལ་དམག་གྲུ་ཚོ་ལ་གལ་དགུ་ཅིག་བྱེད་ཐུབ་ཡོད་མ་རེད། རྡོག་རྡོག་གང་ལྟར་ཁ་སང་ཡུཀ་རེན་གཏོར་སྐྱོན་དེ་ལ་ལེགས་གྲུབ་དེ་ལ་གལ་བྱུང་ཡོད་མ་རེད་ལབ་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཆོག་དེ་རེད་སོང་ད་གང་ལྟར་ད་སྤྱིར་བཏང་གང་ལྟར་ཕ་གི་ནང་ད་ཅིག་བམ་འཐོར་སྟངས་རེད། ཨ་ནི་ཕ་གི་ནང་གང་ལྟར་ཅིག་ཁོ་གནས་ཚུལ་དེ་བྱུང་སྟངས་ལྟ་སྐབས་སུ་ད་དཀའ་ངལ་ད་100གཏོར་སྐྱོན་ཅིག་ད་100བཏང་འདུག་བ། ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ཁས་ལེན་འདྲ་བོ་ཅིག་གལ་ཆེན་པོ། ད་ཡིན་ན་ངའི་གནས་ཚུལ་ཡི་ད་ག་ཚོད་གཏོར་ཡ་རེད། ཡང་མིན་དེ་ག་ཚོད་ཅིག་གལ་པའི་གང་ལྟར་ཅིག་ར་ཤི་ཡ་ལ་གྱོང་གུན་ག་ཚོད་སྤྲད་ཐུབ་འདུག་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་15ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡིན་ན་ཡང་ག་ད་ཁོ་གཉིས་དམག་དེ་ད་མགྱོགས་པོ་ཞེ་བོ་ཅིག་མཇུག་སྒྲིལ་གྱི་ཡོད་པ། ཡང་མ་མགྱོགས་པོ་ཞེ་བོ་ཅིག་ཐག་གཅོད་བྱེད་ཡ་མེད་དེ་རེད། གང་ལྟར་བས་གསལ་བསྒྲགས་ཤིག་བྱས་འདུག་བ། ཨ་ནི་ད་འདི་བས་དེ་ མགྱོགས་པོ་ཞིག་མཇུག་སྒྲིལ་ཏེ་ང་ཚོ་བསམ་པའི་ཡུལ་ལ་མི་འགྱུར་བའི་གང་ལྟར་མགྱོགས་པོ་གང་ལྟར་མཇུག་སྒྲིལ་གྱི་རེད། དེ་རེད་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ན་དམིགས་སུ་བཀར་ཅིག་ད་འདི་གི་གསལ་བསྒྲགས་དེ་ཡང་ད་འདི་ད་ལྟ་ཁ་སང་ཚེས་15ཉིན་སོགས་ལ་ད་ལྟ་ཅིག་ཡུ་རོབ་ནང་ལ་ད་ལྟ་ཡུ་རོབ་སྐུ་ཚབ་དང་དེ་གི་མཉམ་དུ་ད་ལྟ་ཨ་རི་སྐུ་ཚབ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནང་ད་ཅིག་ཡུཀ་རེན་སྐུ་ཚབ་དང་ཅིག་ཐུག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ལབ་དེ་འདྲ་གང་ལྟར་བས་གྲོས་བསྡུར་བྱས་པ། ད་དེའི་གྲོས་བསྡུར་དེ་བྱས་ཚར་རེ་རྗེས་ནི་ཨ་ནི་སྲིད་འཛིན་ཊམ་ངོས་ནས་དེ་འདྲ་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡོད། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ད་ཡུ་རོབ་ནང་ལ་ད་ཅིག་ཚོགས་པའི་ཚོགས་འདུ་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་ཁ་གསལ་དེ་ད་ཁ་སང་ཚེས་15དེ་རེད། ད་ཅིག་ཡུ་རོབ་ཀྱི་ཚོགས་འདུ་དེ་ད་ཅིག་ཚོགས་པ་ཡིན་པའི་ཁ་ལ་ད་ཅིག་གནས་ཚུལ་འདྲ་བོ་དེ་ཁ་སང་དུ་ཐོན་ཚར་སོང་ང་། དཔེར་ན་ཐོན་ཚར་མ་ཡིན་པ་དེའི་སྐབས་སུ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་རེ་བ་ཞིག་བྱས་ཨ་ནི་ཨ་རི་སྐུ་ཚབ་བཏང་དགོས་ཀྱི་ཡོད་དེ་རེད་གང་ལྟར་བས། རེ་བ་ཞུས་སོང་། ད་ཡིན་ན་དེ་སྐབས་སུ་རེ་བ་ཞུས་ཡོད་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལ་ཟེར་ན་ད་དང་པོ་ལྟ་ཡིན། ཚོགས་འདུ་དེ་ག་ཚོད་ཡག་པོ་འགྲོ་ས་རེད། ཨ་ནི་ཁོང་ཚོའི་ངོས་ནས་ཕེབས་ཡིན་ན་ད་ཅིག་ངའི་གནས་ཚུལ་ཡི་དཀའ་ངལ་དེ་སེལ་ལ་ཐབས་ལམ་ག་ཚོད་ཅིག་ཁུར་ཐབས་ལམ་ཡག་པོ་ག་ཚོད་ཅིག་ཁུར་མིན་ལྟ་དུས་དེ་ཏག་ཏག་མེད་པ་ན་ཨ་ནི་སྐུ་ཚབ་བཏང་ཡ་མིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་ཡིན་ན་ཁ་སང་སྐུ་ཚབ་བཏང་ཡོད། ཨ་ནི་སྐུ་ཚབ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་ག་ལ་གང་འཚམ་ལེགས་གྲུབ་ཡག་པོ་བྱུང་ཡོད་པའི་དེ་རེད་གང་ལྟར་ཕེབས། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ད་ལྟ་ཡུ་རོབ་ཀྱི་ཚོགས་འདུ་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་སུ་བཏང་རེད་ཟེར་ན་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་དེ་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་ཨ་ནི་དེ་གི་མཉམ་དུ་ཌོ་ནལ་ཊམ་ཁོ་རང་དེ་ད་ཅིག་བུ་མོ་གི་ཁྱོ་ག་ད་ལྟ་ཇེ་ཁུ་ཤི་ནར་གཉིས་ཁོ་གཉིས་བཏང་འདུག་བ། འོ་ད་བཏང་ཙམ་ཨ་ནི་ཁོ་གཉིས་ད་ལྟ་ཚོགས་འདུ་ཚོགས་ཚར་རྗེས་ལ་ཨ་ནི་གསར་འགོད་གསལ་བསྒྲགས་འདྲ་བོ་ག་རེ་བྱས་འདུག་ད་དེ་གང་ལྟར། ད་ད་ལན་ད་ལྟ་ཡུ་རོབ་ནང་ལ་ཚོགས་འདུ་ཚོགས་ཡ་ནང་ལ་ད་ཅིག་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡིན་ན་ཡང་གང་ལྟར་ཁོ་གཉིས་གང་ལྟར་རྙོག་དྲ་ནང་ནས་བར་དེ་བརྒྱ་ཆ་90ཙམ་ད་བར་དེ་ད་དཀའ་ངལ་སེལ་ཚར་སོང་ཟེར། ད་ལྟ་བརྒྱ་ཆ་90གི་རྙོག་དྲ་དེ་ད་གང་ལྟར་མེད་པ་བཟོ་ཐུབ་སོང་ལབ་ནས་དེ་ལས་གང་ལྟར་བས་ཟེར་ཨ་ནི་དེ་ལས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་དེ་ལ་ད་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་དང་མེད་ཨ་ནི་མཐའ་མ་དེ་ལ་གང་ལྟར་བས་ད་ཅིག་ག་ལ་ད་ཅིག་དམག་དེ་མཇུག་སྒྲིལ་ཐུབ་ཀྱི་ཡོད་མེད་ད་ར་ཤི་ཡའི་ལག་པ་ལ་རེད། འོ་ད་དེའི་གང་ལྟར་བས་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་གི་ཚོགས་འདུ་དེ་ཞེ་པོ་ཞིག་ཡག་པོ་འགྲོ་ཡོད་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་དཀའ་ངལ་སེལ་ཚར་རེད་རྗེས་ནི་ཨ་ནི་ཡུཀ་རེན་གྱི་བདེ་འཇགས་སྒང་ལ་སྲུང་སྐྱོབ་ག་འདྲ་བྱེད་དགོས་རེད། ཡང་མིན་དེ་སྲུང་སྐྱོབ་བྱེད་སྒང་ལ་ད་ཡུ་རོབ་དང་ཨ་རི་སུ་ངོས་ནས་འགན་ག་རེ་ག་རེ་འཁུར་གྱི་ཡོད་མེད་སྒང་ལ་བས་ཐག་གཅོད་ཡག་པོ་ཞེ་པོ་བྱུང་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ཁ་སང་ཡུ་རོབ་ཚོགས་འདུ་དེ་ད་ལྟ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ངོས་ནས་གོ་སྒྲིག་བྱས་འདུག་ཨ་ནི་དེ་གོ་སྒྲིག་བྱས་པ་ནང་ལྟར་གྱི་ད་མཐའ་མ་དེ་ལ་ད་ཅིག་ཚོགས་འདུ་དེ་ཚོགས་ཚར་རེད་བྱས་ནི་འཇར་མ་ནི་ཅན་སི་ལར་ཧྥི་རི་ཤི་མིས་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ངོས་ནས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ག་རེ་བྱེད་འདུག་ལབ་ན་ད་དེ་གང་ལྟར། ད་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་མ་འོངས་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཨ་རི་དང་ཡུ་རོབ་གཉིས་ཆ་ངོས་ནས་རྦད་དེ་ད་ཅིག་འཆར་གཞི་ཡག་པོ་ཞིག་བཏིང་ཚར་ཡིན། ད་རྦད་དེ་ཁོ་འགན་ལེན་དེ་ག་དེ་བདེ་འཇགས་འགན་ལེན་བྱས་ལ་ད་ག་ཁ་ནས་བཤད་ཙམ་ཞིག་དང་རྦད་དེ་ཁོ་ཡིག་ཐོག་ཡི་གེ་ནང་ལ་བྲིས་ཙམ་མ་ཡིན་པ་དངོས་གནས་སུ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་རོ་བྷ་སི་ལབ་རོ་བྷ་སི་ལབ་པའི་ད་ཅིག་དོན་དང་ལྡན་པའི་དེ་རིགས་གང་ལྟར་བས་ད་ཅིག་འཆར་གཞི་ཅིག་བཟོ་ཐུབ་པའི་དེ་ཡང་དེ་དང་ལྡན་པའི་ཐག་གཅོད་བྱེད་ཐུབ་པའི་དེ་རིགས་གང་ལྟར་བས་གསལ་བསྒྲགས་བྱས་འདུག་ད་དེ་ཡང་དཔེར་ན་ད་ལྟ་ཧྥི་རི་ཤི་མིས་དང་ཁོ་ཚོ་སྐད་ཆ་བཤད་སྟངས་ལྟ་སྐབས་སུ་ཨ་ནི་ཡུ་རོབ་དང་ད་ལྟ་ཅིག་གང་ལྟར་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཨ་ནི་ཡུཀ་རེན་ནང་ལ་ད་དམག་མི་བཏང་སྐད་ཆ་བཤད་འདུག་ད་ཅིག་ད་དམག་མི་བཏང་ད་ཅིག་འཆར་གཞི་དང་དེའི་སྐད་ཆ་ད་རྦད་དེ་ཁ་སང་སྔོན་མ་ནས་ད་ཅིག་ད་དབྱིན་ཇི་དང་ཧྥ་རན་སི་མང་པོ་བཤད་རོགས། ད་དེ་བཤད་པ་ནང་དེ་ད་ལྟའི་ཆར་ད་དེ་གི་གང་ལྟར་འཆར་གཞི་དེ་མུ་མཐུད་གང་ལྟར་ལག་ལེན་བསྟར་ཡ་ཡིན་པ་དེ་འདྲའི་ཁོ་ཚོ་གསལ་བསྒྲགས་བྱས་འདུག་དཔེར་ན་དམག་མི་བཏང་གས་དང་ད་ཁོ་ད་ག་སེ་དམག་མི་བཏང་ཙམ་མ་ཡིན་པ་གང་ལྟར་དམག་མི་བཏང་ཚར་རྗེས་ནི་ཨ་ནི་དང་པོ་དེ་ལ་ཕར་ཡུཀ་རེན་གྱི་བར་སྣང་ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་གྱི་དེ་ད་ཅིག་མཚོ་འགྲམ་དང་གང་ལྟར་མཚོ་གི་གང་ལྟར་ཕར་ས་མཚམས་རོ་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དམག་མི་བཏང་སྐད་ཆ་བཤད་འདུག་ཨ་ནི་བར་སྣང་དང་ཁོ་མཚོ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་རྒྱལ་ཁབ་ཁོ་རང་ནང་ལ་གང་ལྟར་ད་ཅིག་བདེ་འཇགས་ལ་གང་ལྟར་དཀའ་ངལ་མ་འཕྲད་དེ་འདྲའི་གང་ལྟར་འགན་ཞིག་འཁུར་བའི་ཆེད་དུ་དམག་མི་བཏང་ཡིན་པའི་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ཡུཀ་རེན་ནང་ལ་དམག་མི་བཏང་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སུ་གང་ལ་ད་ར་ཤི་ཡ་དང་ངོ་རྒོལ་ཞེ་པོ་བྱེད་ཡོད་རེད། ར་ཤི་ཡ་དེ་གང་ལ་རྦད་དེ་བཀག་འགོག་ཞེ་པོ་བྱེད་རོགས། དེ་ནས་བཀག་འགོག་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་ཁ་སང་ཁོ་ཚོའི་ངོས་ནས་ཐག་གཅོད་ཡག་པོ་ཞེ་པོ་བྱེད་ཐུབ་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཡུ་རོབ་དང་ནེ་ཊོ་གི་དམག་མི་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་ད་ཕར་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སུ་གང་ལ་ད་ཅིག་འཆར་གཞི་གི་བཟོ་འདྲ་ཡིན་ན་ཡང་གང་ལྟར་བས་འགན་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་འཁུར་རེ་ཆུ་ལ་ད་འདི་གང་ལྟར་ད་ལྟ་ནེ་ཊོ་གི་ནང་ལ་དེར་ད་ཅིག་ང་ཚོ་ནེ་ཊོ་ཕར་སྲུང་སྐྱོབ་ནེ་ཊོ་རྒྱལ་ཁབ་ཕར་སྲུང་སྐྱོབ་བྱེད་ཆེད་དུ་དོན་ཚན་ལྔ་པ་ཞིག་བ་རྒྱལ་ཁབ་གཅིག་ལ་དེ་ཚོ་བྱས་ན་རྒྱལ་ཁབ་ཚང་མ་ཡོང་དགོས་དེ་འདྲའི་གང་ལྟར་བས་ཅིག་འགྲོ་སྟངས་རོ། ད་དེ་གི་འགྲོ་སྟངས་གཅིག་པ་གཅིག་རྐྱང་ཐོག་ནས་ཨ་ནི་ཨ་རི་གི་ནས་མེད་ཨ་རི་ངོས་ནས་ཕར་ཡུཀ་རེན་ལ་སྲུང་སྐྱོབ་བྱས་པའི་ཡང་དེ་འདྲའི་ཁས་ལེན་དང་བྱས་པའི་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་དེ་བྱས་ཡོད་པ་དེ་ཛེ་ལན་སི་ཀི་ཁོ་རང་ལབ་ཀྱི་འདུག་གང་ལྟར་རྦད་དེ་ད་ཨ་རི་གི་ངོས་ནས་གང་ལྟར་ད་ཡུཀ་རེན་ནེ་ཊོ་ནང་ལ་བླུག་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ནེ་ཊོ་ཨ་རི་གི་ནེ་ཊོ་རྒྱལ་ཁབ་སྲུང་སྐྱོབ་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་ལ་སྲུང་སྐྱོབ་བྱས་ཡིན་པའི་དེ་འདྲའི་གང་ལྟར་ཁས་ལེན་དང་བྱས་ཡོད་པའི་སྐད་ཆ་ད་ཛེ་ལན་སི་ཀི་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཚོགས་འདུ་ནང་ལ་ཨ་ནི་ཁ་གསལ་དེ་གང་ལྟར་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་ཚུལ་སྒང་ལ་ཡག་པོ་ཞེ་པོ་འགྲོ་བའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ཡག་པོ་འགྲོ་ཡོད་དེ་ཛེ་ལན་སི་ཀི་རེད། ཨ་ནི་དེ་གི་མཉམ་དུ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མི་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་པོ་ལན་གི་སྲིད་འཛིན་ད་ལྟ་ཌོ་ནལ་ཊསྐ་ངོས་ནས་སྐད་ཆ་ད་ག་རང་བཤད་འདུག་རྦད་དེ་པོ་ལན་སྲིད་འཛིན་ཙམ་མ་ཡིན་པ་ན་སུའི་ཏན་གྱི་སྲིད་བློན་དུ་སྐད་ཆ་ད་ག་རང་བཤད་འདུག་ད་གང་ལྟར་དང་པོ་དེ་ལ་རྦད་དེ་ཁ་སང་གི་ཚོགས་འདུ་དེ་ཡག་པོ་ཞེ་པོ་འགྲོ་སོང་ཟེར། རྦད་དེ་ད་གང་ལྟར་ཁ་སང་སྔོན་མ་གི་རྦད་ད་སྔོན་མ་གི་ཚོགས་འདུ་དང་མ་འདྲ་བ་ཞེ་པོ་དམིགས་བསལ་བ་བྱུང་སོང་ཟེར། ད་རྡོག་རྡོག་རྦད་དེ་ཁོང་ཚོ་གི་རྣམ་འགྱུར་ག་རེ་འདུག་ད་དེ་གང་ལྟར་ཁ་སང་ཚོགས་འདུ་ཚོགས་སྟངས་ལྟ་ཡི་སྐབས་སུ་ཕལ་ཆེར་ད་དཀའ་ངལ་དེ་སེལ་ཐུབ་ས་ལ་འོ་དེར་སོང་ཙང་དང་པོ་དེ་ལ་དེ་འདྲ་གི་ཡག་པོ་འགྲོ་སོང་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སོང་བ་ལ་རྦད་དེ་དཔེ་ཡག་པོ་བྱུང་སོང་ཟེར། དཔེར་ན་པོ་ལན་སྲིད་འཛིན་ཌོ་ནལ་ཊསྐ་ག་ལ་མཚོན་ན་ད་གལ་སྲིད་མ་འོངས་པ་ར་ཤི་ཡ་ཡུཀ་རེན་དམག་མཇུག་སྒྲིལ་ཚར་རྗེས་ནི་ཡང་བསྐྱར་ར་ཤི་ཡ་ང་ཚོ་ཡུཀ་རེན་ལ་དམག་སོར་རྒྱལ་ཁ་ཚུར་བཙན་འཛུལ་བྱས་ན་དེའི་སྐབས་སུ་ད་ཨ་རིའི་ངོས་ནས་རྦད་དེ་དཔལ་འབྱོར་ཉེས་པ་བཏང་ཡང་སོར་དང་ཨ་ནི་ཡུཀ་རེན་མཚོན་ཆ་བཏང་ཡང་ཙམ་མ་ཡིན་པ་ཨ་ནི་ཨིན་ཇི་སྐད་དུ་མ་སོང་ན་མི་ལི་ཊ་རི་ལི་ད་དྲག་པོའི་ཐོག་ནས་ཕར་གང་ལྟར་ལན་ཅིག་སྤྲད་ཡིན་པ་དེ་ད་གཏན་འཁེལ་ཤག་ལ། འོ་དེ་ཤུགས་ལ་གང་ལྟར་ད་ཅིག་ད་ལྟ་ཛེ་ལན་སི་ཀི་ལ་དོ་གང་ལྟར་ནེ་ཊོ་ནང་ད་སྲུང་སྐྱོབ་བྱེད་ལ་ར་དེ་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་ཚང་མ་གང་ལྟར་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་གང་ལ་གང་འཚམ་བྱས་རྗེས་ཡག་པོ་བཞག་ཐུབ་པའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཙམ་མ་ཡིན་པ་དཔེར་ན་ད་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཨ་ནི་གང་ལྟར་ད་མ་འོངས་པ་ཁོ་རྒྱལ་ཁབ་གཞན་མ་དང་ད་ཅིག་ཚོགས་པ་གཞན་མ་གི་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ད་དང་པོ་གལ་ཆེ་ཤོས་ནས་ཆེ་ཤོས་དེ་ཡུཀ་རེན་ཁོ་རང་ཆགས་ཡོད་རེད། གང་ལྟར་ཁོ་རའི་རྐང་པ་དེ་ལངས་ཐུབ་པ་ཞིག་དགོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་ཕལ་ཆེར་ཡུཀ་རེན་གྱི་དམག་མི་ཕལ་ཆེར་8000་དེར་ཉར་ཆོག་གི་ཡོད་པའི་དེ་འདྲའི་གང་ལྟར་བས་ཡང་ཐག་གཅོད་དེར་བྱས་ཡོད་གནས་ཚུལ་ཅིག་དེང་ཐོག་དེར་སོང་ད་རྡོག་རྡོག་གང་ལྟར་ཁ་སང་གི་ཚོགས་འདུ་དེ་ཡག་པོ་ཞེ་པོ་ཞིག་འགྲོ་བའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་ཡག་པོ་འགྲོ་བ་ན་གང་ལྟར་ད་ཅིག་གལ་ཆེ་ཤོས་ནང་ཆེ་ཤོས་དེ་ར་ཤི་ཡ་རེད། གང་ལྟར་ར་ཤི་ཡའི་ལག་པ་མ་ཐར་བ་ན་ཨ་ནི་སྐད་རྒྱག་པའི་ཁག་པོ་རེད་བ། ད་ང་ཚོ་ལག་པ་གཉིས་ང་ཚོ་དེ་སྐད་རྒྱག་ལག་པ་གཉིས་ཀྱིས་བརྡབ་དགོས་རེད། ལག་པ་གཅིག་ཡོང་གི་མ་རེད། འོ་དེ་འདྲ་སོང་ཙང་ད་ཨ་རི་དང་ཡུ་རོབ་ཡུཀ་རེན་ཁོང་ཚོ་ག་རེ་མ་ག་རེ་བྱས་ན་གང་ལྟར་ར་ཤི་ཡའི་རྒྱབ་སྐྱོར་མ་བྱས་པ་ན་ད་དེ་ཁག་པོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ར་ཤི་ཡ་རྒྱབ་སྐྱོར་བྱེད་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ལྟ་ཚོགས་འདུ་ཚོགས་པའི་ནང་ལ་ད་ཅིག་གནད་དོན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ད་དེ་ད་ལྟ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་ཙམ་མ་ཡིན་པ། ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོན་བྷ་སི་ད་ཕར་ར་ཤི་ཡ་ལ་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། དེ་ཡང་མ་བློས་གཏོང་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ནི་དེ་སྒང་ལ་ད་ཁ་སང་གྲོས་བསྡུར་རྒྱ་ཆེ་ཆེ་བྱས་དེའི་སྒང་ལ་ཁ་སང་ཡང་རྙོག་དྲ་ཞེ་པོ་སླེབས་ཚར་འདུག་བ། ད་དེ་དམིགས་སུ་བཀར་བྱས་ད་ཨ་རི་གི་ངོས་ནས་ད་དེའི་ས་ཆ་དེ་བློས་གཏོང་བྱེད་དགོས་པའི་གནོན་ཤུགས་མང་པོ་ཞེ་པོ་སྤྲད་རེད་བ། ད་ཡིན་ན་དེ་འདྲ་གནོན་ཤུགས་སྤྲད་ཀྱི་ཡོད་ན་གང་ལྟར་ཁ་སང་ཚོགས་འདུ་ནང་ལ་ཨ་ནི་དེ་ཚོ་སྒང་ལ་ད་གནོན་ཤུགས་ཞེ་དྲག་ཅིག་སླེབས་མེད་པ་བཟོ་རེད་མ། དེ་ཚོ་སྒང་ལ་ད་ཅིག་གང་ལྟར་ད་རུང་ཡང་ཐག་གཅོད་དེ་གལ་ཆེ་ཐུབ་མེད་གནས་སྟངས་རེད་འདུག་ད་དོ་དོ་གང་ལྟར་ཁ་སང་གང་ལྟར་དེ་ཚོ་སྒང་ལ་ད་ཨ་རིའི་སྐུ་ཚབ་ངོས་ནས་གང་ལྟར་གནོན་ཤུགས་སྤྲད་ན་དེ་ཕལ་ཆེར་ཁས་ལེན་དེ་གལ་ཆེ་ས་མ་རེད་བ། དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཀྱི་འདུག་གང་ལྟར་ཁ་སང་གི་ཚོགས་འདུ་དེ་ཡག་པོ་ཡང་བྱུང་སོང་། ཨ་ནི་རྦད་དེ་དཀའ་ལས་ཡང་ཁག་པོ་བྱུང་སོང་ལ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་གནད་དོན་དེ་ཚོ་སྒང་ལ་ད་རུང་ཁོང་ཚོ་འཐེན་གྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་སྒང་ལ་ཡང་དམིགས་བསལ་གྱི་ཐག་གཅོད་ཅིག་གལ་ཆེ་ཐུབ་ཡོད་ཟེར། ད་ཡིན་ན་གང་ལྟར་ཨ་རི་གིས་གནོན་ཤུགས་ཅིག་སྤྲད་ཐུབ་ཀྱི་ཡིན་ན་མེད་ན་གང་ལྟར་ད་ལྟ་ཡུ་རོབ་ཀྱི་ལྟ་སྟངས་དེ་ག་རེ་ཟེར་ད་དེ་གང་ལྟར་ག་ཚོད་ཡུཀ་རེན་གྱི་ས་ཆ་ཅིག་ཕར་ར་ཤི་ཡ་ལ་སྤྲད་མ་སྤྲད་དང་ཕར་ཡང་མ་བློས་གཏོང་བྱེད་མ་བྱེད་དེ་ཁོ་ཡུཀ་རེན་གྱི་མི་མང་གི་ལག་པ་ལ་མ་གཏོགས་གཞན་མ་སུ་གང་ཞིག་ད་དེ་སྒང་ལ་གནོན་ཤུགས་སྤྲད་དེ་སྒང་ལ་རྩིས་ཐག་བཏང་དེ་ཡ་མ་རེད་ལབ་དེ་འདྲའི་གང་ལྟར་ཁོང་ཚོ་བས་གསལ་བསྒྲགས་ཅིག་བྱས་ཤིག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་དང་ཚོ་ངོས་ནས་ཨ་ནི་དེ་འདྲའི་གི་གནོན་ཤུགས་སྤྲད་ཆོག་གི་མེད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིག་ད་ཡིན་ན་གང་ལྟར་ང་ཚོ་ཁོ་གནས་ཚུལ་མཁྱེན་ཡོང་ནས་ལྟ་ཡི་སྐབས་སུ་ད་ཅིག་ས་ཆ་ཅིག་བློས་གཏོང་མ་བྱེད་ཡ་བཟོ་འདྲ་རེད། ཨ་ནི་གང་ལྟར་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཁ་ཤས་ཅིག་ཁས་ལེན་མ་བྱས་ན་ད་དཀའ་ངལ་སེལ་ད་ཕལ་ཆེར་ཡོང་མི་སྲིད་པ་འདྲ་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ད་ལྟ་ག་རང་གི་གནས་སྟངས་ལྟ་ཡི་སྐབས་སུ་ཕལ་ཆེར་ད་ས་ཆ་ཁ་ཤས་ཅིག་ད་བློས་གཏོང་མ་བྱེད་རང་བྱེད་ཐུག་པའི་དེ་འདྲའི་གང་ལྟར་བས་ད་ང་རང་ད་འདི་འདྲ་འདྲ་བོ་ཞིག་མཐོང་སོང་། ད་ཡིན་ན་ད་དུང་ད་བློས་གཏོང་བྱེད་ཀྱི་ཡིན་མིན་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ཁ་ས་འདི་ད་ལྟ་ས་ཆ་བློས་གཏོང་བྱེད་དང་མ་བྱེད་སྒང་ལ་ད་ལྟ་ཁ་སང་ཐོ་རངས་ཕལ་ཆེར་ཡུཀ་རེན་ནང་ལ་དེར་ད་ཅིག་ང་ཚོ་ཨིན་ཇི་སྐད་དུ་མ་ཚོ་སར་ཝེ་ལབ་དགོས་རེད། གང་ལྟར་བས་ད་ཅིག་ཁོ་ཚོ་གི་ཉམས་ཞིབ་ཅིག་བྱས་འདུག་བ། དེ་ཉམས་ཞིབ་བྱས་ནང་ལ་མི་75%ནི་ས་ཆ་བློས་གཏོང་བྱེད་ཀྱི་མིན་ལབ་པ་རེད། ད་དེ་སྤྲད་ཀྱི་མིན་ལབ་པ་རེད། ད་དེ་གལ་སྲིད་པ་དེ་སྤྲད་དགོས་བྱུང་ན་དང་པོ་དེ་ལ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་དེ་འགན་ལེན་ཏག་ཏག་བྱེད་དགོས་ལ། ད་གང་མ་འོངས་པ་ར་ཤི་ཡས་འགོ་ཚུགས་བཙན་འཛུལ་ཅིག་མ་ཐུབ་ཏག་ཏག་བྱུང་ན་དེའི་སྐབས་སུ་ད་གང་ལྟར་ས་ཆ་བློས་གཏོང་བྱེད་སྒང་ལ་བསམ་བློ་བཏང་ཡ་ཅིག་མ་གཏོགས་གཞན་མ་མ་འོངས་པ་བདེ་འཇགས་སྲུང་སྐྱོབ་གལ་བྱེད་སྒང་ལ་ད་ཅིག་ཕར་འཆར་གཞི་ཏག་ཏག་མེད་སྐྱོ་གང་ལྟར་དེ་ཚོ་སྒང་ལ་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཅིག་གྲ་སྒྲིག་སོགས་གལ་མེད་སྐབས་སུ་དེ་འདྲའི་ས་ཆ་ཅིག་བློས་གཏོང་རྩ་བ་ནས་བྱས་ནས་འགྲིག་གི་མ་རེད་ལ། ད་དེ་ག་རེ་ཟེར་ན་ད་ལྟ་ངས་ལབ་ཡིན་པ་དེ་ས་ཆ་དེ་ཁོ་ས་ཆ་ཙམ་མ་ཡིན་པ་འཐབ་ཇུས་རང་བཞིན་གྱི་གལ་ཆེ་བོ་ཞེ་པོ་ཆགས་རེད་བ། ཨ་ནི་དེ་འདྲ་ཅིག་བློས་གཏོང་ཆགས་ཡོད་ན་ད་སྐད་ཆ་ཐད་ཀར་བཤད་ན་སོ་སོ་ རྐང་པ་གང་ཚོ་རྡོ་ཤི་ཡོང་ཤག་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཕ་དེ་ཀླད་སྟོང་བྱེད་དགོས་བྱུང་བ་ཡིན་ན་ད་གང་ལྟར་མཐའ་མ་གི་ཆ་རྐྱེན་ཡིན་ན་མེད་དེ་བདེ་འཇགས་སྲུང་སྐྱོབ་བྱེད་མཁན་ལ་འགན་ལེན་ཞེ་པོ་བྱེད་ཀྱི་ཡོད། དེ་རེད་གང་ལྟར་ཕེ་ད་ཡུཀ་རེན་མི་མང་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་15་ཉིན་ཚོ་ལ་ད་ར་ཤི་ཡའི་ཕྱི་སྲིད་བཀའ་བློན་ད་ལྟ་ལེབ་རོ་ལ་ཧ་ད་བས་ད་ཅིག་ད་ལྟ་ཨི་རན་གྱི་གསར་ཁང་བཅར་འདྲི་རེད། ད་འདི་བཅར་འདྲི་བྱས་སོང་ལ་ཨ་ནི་ལེབ་རོ་ངོས་ནས་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་ཅིག་ག་ལ་བཤད་ལ། ད་འདི་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་མ་ཐུབ་པའི་གང་ལྟར་ཐུག་ས་གཙོ་བོ་ཅིག་ཡུ་རོབ་ལ་ཆགས་ཡོད་འདུག་ད་ལྟ་ཡུ་རོབ་ངོས་ནས་ཁོང་ཚོ་ཡི་ད་ཅིག་སྲིད་ཇུས་འཛིན་སྟངས་ཡང་མ་ཁོ་ད་ཅིག་སྲིད་ཇུས་མཁྲེགས་པོ་དེ་ལ་བརྟེན་བྱས་པས་དེ་ད་དཔེ་ར་ཤི་ཡ་ཡུ་རོབ་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཞི་བདེ་ལ་ཅིག་གནོད་ཀྱི་ཡོད། དེ་རེད་གང་ལྟར་ཕེ་སྐད་ཆ་འདྲ་བོ་ཅིག་བཤད་ཀྱི། ད་ཡིན་ན་དེ་འདྲའི་གང་ལྟར་ཅིག་སྲིད་ཇུས་ཅིག་ཡུ་རོབ་འཛིན་གྱི་ཡོད་ན་ད་དེ་ཚོ་གང་ལྟར་ད་ལྟའི་ཆར་ཨ་རི་ཁྱེར་ནས་བས་ད་ཅིག་ནོར་འཁྲུལ་ཚོ་ཡོ་བསྲང་བྱས་ན་ཡང་དེ་ཚོ་གང་ལ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་ཁོང་ཚོ་གང་ལ་ཅིག་བཙིར་ཐག་ཚོ་ལ་བཏང་གི་འདུག་ཏོ་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་བཤད། ད་དེ་ཕྱི་ལ་ཏོ་གང་ལྟར་ཁ་སང་དུ་བ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཨ་རི་དེར་ད་ཅིག་བདེ་སྲུང་དང་འབྲེལ་བའི་ཐོག་ནས་ཡིག་ཆ་སོགས་བསྟན་སྐབས་སུ་ཡུ་རོབ་ལ་ལམ་སྟོན་སོགས་མང་པོ་ཞེ་པོ་ཅིག་གང་ལྟར་བྱས། ད་འོ་དེ་ཚོ་གང་ལ་གང་ལྟར་ཅིག་དེ་ཚོ་དང་འབྲེལ་བའི་ཐོག་གང་ལྟར་ལེབ་རོ་སྐད་ཆ་བཤད་རྒྱུ་རོ་ཅིག་རེད། དེ་བཞིན་ད་དེ་མ་ནས་ཏིག་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ག་ཟེར་འདི་ཚེས་ད་ལྟ་15་ཉིན་ཚོ་ལ་ད་ལྟ་འཇར་མ་ནི་གི་གྲོས་ཚོགས་འོག་མ་ནང་ལ་ཡང་ཕེ་ཁ་ལ་ད་ཅིག་དྲ་རྒྱ་གི་དཀའ་ངལ་ཅིག་འཕྲད་ཡོད། དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་ང་ཚོ་ཨིན་ཇི་སྐད་ནང་སོང་ན་སའི་བར་ཨེ་ཊེག་ལབ་རོ། དེ་འདྲའི་གང་ལྟར་དཀའ་ངལ་འཕྲད་ཅིག་དམིགས་སུ་ད་ཁ་སང་དཀའ་ངལ་འཕྲད་དེ་དེ་ཁ་སང་ད་ཁ་སང་འཇར་མ་ནི་ནང་ལ་ཚོགས་འདུ་གལ་ཆེ་ཚོགས་རོ། ད་དེའི་གང་ལྟར་ཚོགས་འདུ་དང་གང་ལྟར་ཅིག་གང་ལྟར་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་ཕེ་ད་ཅིག་དྲ་རྒྱ་གི་དཀའ་ངལ་ཅིག་འཕྲད་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མ་ཚོ་མཐའ་མ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཧ་གོ་འདུག་ད་དེ་ད་ཁ་སང་ཕལ་ཆེར་ཚེས་ད་ག་དུས་ཡིན་14་15་སོ་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལ། ད་དེ་གང་ལྟར་ད་དེ་ད་ལྟ་ཨ་རི་དང་ད་ཅིག་ད་ལྟ་ནེ་ཊོ་ནང་ལ་ཡོད་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཨ་ནི་ཡུཀ་རེན་ནས་ཚུར་ནེ་ཊོ་ལེན་ལ་དད་པ་ཞེ་དྲག་བྱེད་མི་འདུག་གང་ལྟར་དེ་གང་ལྟར་ཁོང་ཚོ་ཡིས་ཅིག་རྙོག་དྲ་བཤད་འདུག་ད་དེ་རྙོག་དྲ་བཤད་པ་ནང་ལྟར་གྱི་ཨ་ནི་ད་དེ་ཆ་རྐྱེན་དེ་ཡུཀ་རེན་ངོས་ནས་ད་ལས་གཏོང་བྱེད་འོས་ལ། ད་སྤྱིར་བཏང་ཨ་རི་དང་ག་ཟེར་དེ་ནེ་ཊོ་རྒྱལ་ཁབ་ཙམ་མ་ཡིན་པ་ར་ཤི་ཡ་དང་བས་དེ་ད་ཅིག་ཆ་རྐྱེན་ཡིན་ན་མིན་དེ་རེད་བ། ཡུཀ་རེན་ནེ་ཊོ་ལ་ཚུད་ན་རྩ་བ་འགྲིག་གི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལོ་ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་གི་རྒྱུ་མཚན་ད་ཡིན་ན་མིན་དེ་རེད་བ། དེའི་སྒང་ལ་གཞི་བཞག་ནས་དམག་རྒྱག་ཡིན་ལབ་ར། གང་ལྟར་ཡུཀ་རེན་དེ་ཕར་ནེ་ཊོ་ལེན་བཟོ་ར་ཡ་མ་གང་ལྟར་གལ་སྲིད་ཡུཀ་རེན་ནེ་ཊོ།